སློབ་ཕྲུག་ཚོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་གློག་བརྙན་གྱི་བརྒྱུད་བྱས་ཡང་བསྐྱར་སྦྱོང་ཅིག་བྱེད་ཀྱི་ཡིན་ད་རེད་བ། བསྐྱར་སྦྱོང་ཅིག་ཁ་ཚེ་སྤྱི་བཏང་འཛིན་གྲྭའི་ནང་ལ་ཚར་བ་རེད། དེ་རེད། འཛིན་གྲྭའི་ནང་ལ་སྤུ་གུ་ག་ལ་གང་འཚམ་ཅིག་ཕེབས་མེད་དུས་ཡང་དེ་ཆ་སྙོམས་ཅིག་ད་ཆགས་ཀྱི་མི་འདུག་ག་དེ་བྱས་བྱས་ཁ་སང་དམིགས་བསལ་གྱི་ཕེབས་མེད་མཁན་དེ་ཚོ་དོ་སྣང་གནང་རོགས་གནང་རོགས། དེ་བྱས་ཨ་ནི་ང་ཚོ་ཡོང་རྒྱུ་བསྡད་པའི་གི་བྱེད་སྒོ་རྣམ་གཞག་མང་པོ་ཡོད་རེད་བ། དེ་ཚོའི་ཐོག་ལ་ཡང་གྲ་སྒྲིག་གནང་དགོས་ཡ་རེད། དེ་འདྲ་སོང་ཙང་འདི་ནང་ནས་གནས་ཚུལ་གལ་ཆེན་པོ་དེ་འདྲ་མང་པོ་ཅིག་ཚུར་སྡོམ་རྒྱག་དགོས་ཡ་དེ་འདྲ་འདུག་ག་དེ་བྱས། ད་ང་དེ་ནས་མར་ཧྲོབ་ཧྲོབ་འདྲ་པོ་ཅིག་འགྲོ་གི་ཡིན། ད་ཞིབ་ཞིབ་ཕྲ་བ་ད་འགྲོ་ཐུབ་མ་རེད། དུས་ཚོད་མང་པོ་བཀག་མ་དགོས་པ་བྱས། ཧྲོབ་ཧྲོབ་ཅིག་རེད་བ། མདོར་བསྡུས་མདོར་བསྡུས་གལ་ཆེ་བ་ཆེ་བ་ཁ་ཤས་ཅིག་ད་དང་པོ་དེ་གཟིགས་བཞིན་པ་དེ་ང་རང་ཚོ་བོད་ཀྱི་ས་བཀྲ་རེད་བ། བོད་ཀྱི་ས་བཀྲ་དེའི་ནང་ལོགས་ལ་ཡ་ད་ལྟ་གཙོ་བོ་འདྲ་བོ་དེ་དེ། བོད་ཀྱི་ནི་གཙང་པོ་གལ་ཆེ་བ་དེ་འདྲས། གཙང་པོ་ཆེ་བ་དེ་འདྲས་ཁག་མི་འདྲ་བ་བརྒྱད་ཡོད་རེད་བ། བོད་ཀྱི་གཙང་པོ་གཙོ་བོ་དག་གི་འབབ་རྒྱུན་ཟེར་ལབ་འདུག་ག་ཨ་ནི་རྨ་ཆུ་བྱས། འབྲི་ཆུ་བྱས། རྫ་ཆུ་བྱས། རྒྱལ་མོ་རྔུལ་ཆུ་བྱས། སྐྱིད་ཆུ་བྱས། ཡར་ཀླུང་གཙང་པོ་བྱས། གླང་ཆེན་ཁ་འབབ། སེང་གེ་ཁ་འབབ་བྱས་བྱས། སྤྱི་བཏང་མང་ཆེ་བ་མཁྱེན་གྱི་ཡོད་རེད་བ། ཡིན་ནའི་དེ་ཚོ་ག་བ་ག་བ་ཕྱོགས་ས་བཀྲ་ག་བ་ཕྱོགས་ལ་ཡོད་མེད་དེ་དེ་རྣམ་པ་ཚོས་དེ་ནས་མར་མཁྱེན་དགོས་ཡ་གཅིག་བྱས། དེ་ནས་ཆུ་དེ་ཚོ་ཆུ་འགོ་དེ་ཚོ་བོད་ནས་བྱས། ཨ་ནི་ཆུ་དེའི་མཇུག་དེ་མར་མཐའ་དེ་ག་བ་འཛམ་གླིང་ས་ཕྱོགས་ཨེ་ཤེ་ཡ་དང་ག་བ་ཕྱོགས་ལ་འགྲོ་གི་ཡོད་མེད། རྒྱ་ནག་དང་དེ་ནས་མར་ཨ་ནི་ཅིག་རྒྱ་གར་དང་ས་ཕྱོགས་ག་བ་འགྲོ་གི་ཡོད་མེད་དེའི་ཐོག་ལ་ཡང་གནས་ཚུལ་མང་པོ་ཡོད་རེད་བ། དང་པོ་པར་རིས་དེ་ལ་བལྟས་བྱས་ཆུ་བོ་དེ་ཚོ་ག་བ་ཡོད་མེད་ཀྱི་དེ་ཧ་གོ་བ་བྱེད་རེད་བ། ཤར་ལྷོ་ནུབ་བྱང་ག་བ་ཡོད་མེད་དང་། རྒྱལ་ཁབ་ག་བ་ཕྱོགས་ལ་འགྲོ་གི་ཡོད་མེད། འགོ་བཙུགས་སྟངས་བཙུགས་སྟངས་ག་འདྲ་ཡིན་མེད། འོ་དེ་ནས་མར་བྱས་གཟིགས་ཡ་བྱས། ད་དང་པོ་དེ་ལ་ཡ་འདི་རེད་ཤག་འབྲི་ཆུ། འབྲི་ཆུ་འདྲ་བོ་ཆ་བཞག་པ་ཡིན་ན་པར་རིས་དེ་འདུག་ག་འོ་ཡ། འབྲི་ཆུ་དེ་ཨ་ནི་ག་ཟེར་དགོས་རེད་པས། བཞུར་རྒྱུན་ཀི་ལོ་མི་ཊར་6300་ལྷག་ཙམ་ཡོད་རེད་ཟེར་བ། ཞིབ་ཞིབ་ཕྲ་བ་ཀློག་མ་ཐུབ་ནས་རྡོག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 ་ཙམ་ཀློག་བཞག་ན་འགྲིག་གི་རེད། ཨ་ནི་ད་ལྟ་འདི་ནང་ནས་གལ་ཆེ་བ་ཅི་ཡོད་ལབ་ན། འབྲི་ཆུ་དེ་བོད་ཀྱི་གཙང་པོ་རིང་ཤོས་ཨང་དང་པོ་དེ་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་གཙང་པོ་དཔེ་མང་པོ་ཡོད་རེད། གཙང་པོ་རིང་ཤོས། རིང་ཤོས་དང་པོ་དེ་ཨ་ནི་འབྲི་ཆུ་དེ་ཆགས་ཀྱི་འདུག་ཨ། འོ་འདི་གཅིག་བྱས། ཨ་ནི་དེ་མ་ཟད་ད་ལྟ་གལ་ཆེ་བ་ཅིག་ལ་ཡ་འཛམ་གླིང་ནང་ལོགས་ཁོ་རང་ནས་འཛམ་གླིང་ཁྱོན་ཡོངས་ནས་ཨ་ནི་གཙང་པོ་རིང་ཤོས་ཨང་གཉིས་པ་དེ་ཆགས་ཀྱི་འདུག་ཨ། གཙང་པོ་རི་ཝར་རེད་བ། འོ་རྒྱུག་ཆུ་ཨ་ནི་གཙང་པོ་རིང་ཤོས་ཨང་གཉིས་པ་དེ་ཨ་ནི་བོད་ནང་ད་ལྟ་འབྲི་ཆུ་ཟེར་དེ་ཆགས་ཀྱི་ཡོད་རེད་བ། འོ་འདི་བྱས་བྱས། ཨ་ནི་གཙང་པོ་དེ་ད་བོད་ནས་མར་འདུག་ཟེར་བྱས་མར་ཕྱིན་བྱས་ཨ་ནི་ས་མཚམས་འགྲོ་ས་འདྲ་པོ་དེ་གཙོ་བོ་དེ་རྒྱ་ནག་གི་མར་འགྲོ་གི་འདུག་ཨ། རྒྱ་ནག་གི་རྒྱ་མཚོ་ལ་མར་འགྲོ་བཞག་དུས་དེའི་ནང་ལོགས་ལ་ཡ་ད་ཅིག་མི་འབོར་ས་ཡ་700་ལྷག་ཅིག་ལ་ཡ་ཁོ་རང་ཚོ་གི་ཨ་ནི་ཅིག་ཆུ་དེ་གི་ཕན་ནུས་བེད་སྤྱོད་བཏང་བསྡད་ཡ་དང་ཕན་ནུས་ཐོབ་བསྡད་ཡ་དེ་འདྲའི་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ། དེ་ནང་བཞིན་བྱས་བྱས་རྨ་ཆུ་དེ་ལ་ཡ་ད་རྨ་ཆུ་དེ་གཟིགས་ན་ད་རེད་བ། རྨ་ཆུ་དེ་ཨ་ནི་དེ་ནས་མར་ཅིག་བོད་ནས་ཅིག་མར་འགོ་བཙུགས་བྱས་མར་ཨ་ནི་རྒྱ་མཚོ་ལ་མར་རྒྱ་ནག་གི་རྒྱ་མཚོ་ལ་མར་འགྲོ་བཞག་གི་འདུག་ཨ། མིང་རིང་ཚད་དེ་ཚོ་ཀི་ལོ་མི་ཊར་ག་ཚོད་ཡོད་མེད་ཚང་མ་དེ་ནང་ལ་ཡོད་རེད། ཨ་ནི་ད་ལྟ་རྨ་ཆུ་དེ་འཛམ་གླིང་གི་གཙང་པོ་རིང་ཤོས་ཨང་དྲུག་པ་དེ་ཆགས་ཀྱི་འདུག་ཨ། ད་གིན་འབྲི་ཆུ་དེ་ཨང་གཉིས་པ་བྱས། རྨ་ཆུ་དེ་འཛམ་གླིང་ནང་ནས་ཨང་དྲུག་པ་དེ་ཆགས་ཀྱི་འདུག་རེད་བ། འདི་བྱས་ད་ག་ནང་བཞིན་གྱི་ད་གཙང་པོ་དེ་ཡོད་པའི་གི་ཕན་ནུས་འདྲ་པོ་དེ་ད་ཨ་ནི་རྒྱ་ནག་གི་མི་འབོར་ས་ཡ་550། ད་ང་ཚོ་བོད་མི་ས་ཡ་6་རེད་བ། རྒྱ་ནག་གི་མི་འབོར་ས་ཡ་550་ལྷག་འཚོ་སྡོད་བྱེད་མཁན་ད་བསྡད་མཁན་དེ་ཚོ་ལ་ཡ་ཅིག་ཞིང་ཁ་ཡིན་ན་རེད། ད་སོ་སོ་གི་ལྟོ་གོས་ཀྱི་ཆེད་དུ་ཡིན་ན་རེད། ག་རེ་ཡིན་ན་ད་འཕྲུལ་ལས་བཟོ་གྲྭ་ཡི་ཆེད་དུ་ཡིན་ན་རེད། ག་རེ་ཡིན་ནའི་ཆུ་དེ་གི་ཕན་ནུས་ཐོན་བསྡད་ཡ་ཅིག་རེད་འདུག་བ། ཧ་ཅང་གི་འདི་རེད་འདུག་བ། རླབས་ཆེན་པོ་རེད་འདུག་བ་ཕན་ནུས། འདི་གཅིག་བྱས། ད་མར་མདོར་བསྡུས་ཅིག་འགྲོ་གི་ཡིན། ད་རྫ་ཆུ་དེ་ལ་ཡ། རྫ་ཆུ་གི་རི་མོ་དེ་བསྡད་ཡོད་པ་དེ་རེད། རྫ་ཆུ་གི་དེ་ག་རེ་ཟེར་དགོས་རེད་པས། ཀི་ལོ་མི་ཊར་དེ་ནི་4350་རེད་འདུག་ཨ། འོང་དུ་བྱས་བྱས་བོད་ཤར་ཕྱོགས་ཁུལ་ནས་མར་བབས་པའི་གཙང་པོ་ཞིག་ཡིན་ཟེར་བ། དེ་ནས་མར་བྱས་བྱས་དེ་ཆ་ཚང་མར་ཀློག་མ་དགོས་པ་བྱས། ཨ་ནི་འབྲི་ཆུ་རྫ་ཆུ་དེ་མར་འགྲོ་ས་འདྲ་བ་དེ་ད་མར་བབས་ས་འདྲ་བ་དེ་ད་བོད་ནས་འགོ་བཙུགས་བྱས་མར་བབས་ས་འདྲ་བ་དེ་ཨ་ནི་ལྷོ་ཕྱོགས་ཁུལ་དུ་རྒྱ་ནག་གི་ཨ་ནི་ས་མཚམས་དང་ཁ་བྲལ་ནས་ཟེར་བ། རྒྱ་ནག་ས་མཚམས་ཕྱོགས་ལ་ཕར་ཁ་བྲལ་འགྲོ་གི་འདུག་བ། དེ་ནས་ལའོ་སི་ལུང་པ་བྱས། ཐའི་ལེན་བྱས། ཁམ་བོ་ཌི་ཡ་བྱས། ཝེ་ཏི་ནམ། འོ་དེ་ཚང་མ་ལ་བརྒྱུད་ནས་མར་འགྲོ་བཞག་གི་འདུག་བ། འོ་དེ་ཡིན་དུས་ཙམ་པ་དེ་ཚོ་གི་གནད་འགག་དེ་ཚོ་ཧ་གོ་བ་བྱས། ག་བ་ག་ནས་འགོ་བཙུགས་ཀྱི་ཡོད་མེད། ག་བ་འགྲོ་བབས་ཀྱི་ཡོད་མེད། འོ་དེ་ཚོ། ཨ་ནི་ད་ག་ནང་བཞིན་གྱི་དེ་ནས་འབབ་རྒྱུན་མི་འབོར་ཁྲི་ཕྲག་མང་པོའི་གི་ཞིང་ལས་སོགས་རེད་བ། འཚོ་ཐབས་ཨ་ནི་ཐད་ལ་ཡང་མེད་དུ་མི་རུང་བའི་གཙང་པོ་གལ་ཆེ་ཞིག་ཏུ་གྱུར་ཡོད་རེད་བ། རྫ་ཆུ་དེ་ཧང་སང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། མི་ཁྲི་ཕྲག་འབུམ་ཕྲག་གི་ཨ་ནི་སྲོག་དང་འབྲེལ་བ་ཡོད་མཁན་ཅིག་ཆགས་བསྡད་ཡོད་རེད་ཟེར་ན་མ་འགྲིག་པ་ཡོད་མ་རེད། དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་བྱས་རྫ་ཆུ་དེ། ད་དེ་ནས་ང་ཚོ་ཡང་བསྐྱར་ རྒྱལ་མོ་རྔུལ་ཆུ་ཟེར་གྱི་འདུག་ག། རྒྱལ་མོ་རྔུལ་ཆུ་དེ་གཉན་ཆེན་ཐང་ལ་རི་རྒྱུད་ནས་ཤར་ཕྱོགས་ཀྱི་རྫ་ཆུ་ནས་མར་བབས་ཀྱི་ཡོད་རེད། ཨ་ནི་ཁ་བ་དཀར་པོའི་རི་རྒྱུད་གངས་རི་ཁ་བ་དཀར་པོ་ཡོད་རེད་པ། དེ་རྫ་ཆུ་གི་པར་རིས་དེ་འདུག་ག། རྒྱལ་མོ་ཨོ་དགོངས་དག་རྒྱལ་མོ་རྔུལ་ཆུ་དེ་རེད་པ། ཨ་ནི་མཐའ་མ་དེ་ལ་ཡ་ཁམས་ཁུལ་གྱི་བརྒྱུད་ནས་ལྷོ་ནུབ་ཀྱི་ཕྱོགས་སུ་བཞུར་ནས་འབར་མའི་རྒྱལ་ཁབ་ཕྱོགས་ལ་ཡ་མར་འདུག་སེ་མར་བཞུར་འགྲོ་གི་འདུག་པ། མར་འགྲོ་བསྡད་ཀྱི་ཡོད་རེད་ཟེར་བ། བཞུར་བཞུར་ཟེར་ཏེ་མར་འགྲོ་བསྡད་ཡ་དེ་གི་དོན་དུ་ཆགས་བསྡད་ཀྱི་ཡོད་རེད། ད་གནས་སྐབས་དེ་ལ་རེད་པ། དེ་བྱས་ཨ་ནི་ཀི་ལོ་མི་ཊར་དེ་2800་ལྷག་ཙམ་རིང་ཐུང་ཡོད་རེད་ཟེར་བ། བཞུར་ཡུལ་འབར་མའི་རྒྱལ་ཁབ་ཀྱི་གཙང་པོ་གཙོ་བོའང་ཡིན་ཟེར། ད་འབར་མའི་ནང་ནས་ཆུ་གཙང་པོ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་དེ་བོད་ནས་རྒྱལ་མོ་རྔུལ་ཆུ་ཟེར་ཡ་དེ་རེད་པ། ཨང་དེ་བྱས། ཨ་ནི་དེ་ནས་མར་གླང་ཆེན་ཁ་འབབ། གླང་ཆེན་ཁ་འབབ་ཟེར་ཡ་དེ་ད་བོད་ཀྱི་གངས་ཏི་སེ་ཡི་ནུབ་ཕྱོགས་ནས་ཨ་ནི་མར་བརྒྱུད་བྱས་མར་ཧི་མ་ཅལ་ཕྱོགས་ལ་མར་འགྲོ། ཧི་མ་ཅལ་ནས་མར་འདུག་བྱས་བྱས་པན་ཇབ་རེད་པ། པན་ཇབ་ལ་མར་བཞུར་ཟེར་མར་འགྲོ་བསྡད་ཀྱི་ཡོད་རེད། དེ་ནས་པ་ཀི་སི་ཐན་བྱས། པ་ཀི་སི་ཐན་ནས་མར་ཨ་ནི་བྱས་བྱས་གཙང་པོ་ཨིན་ཌ་སི་ལབ་ཀྱི་འདུག་པ། འོ་དེ་ལ་འདྲེས་ཏེ་ཚུར་ཇོའིན་མཐུད་བསྡད་ཀྱི་ཡོད་རེད། ཚུར་འདྲེས་བསྡད་ཀྱི་ཡོད་རེད། དེ་ཡི་བཞུར་རྒྱུན་གྱི་ཀི་ལོ་མི་ཊར་དེ་ཨ་ནི་1450་ཐམ་པ་རེད་འདུག་པ། རྒྱ་གར་གྱི་ད་གཙང་པོ་དེ་གི་མིང་ལ་ཡང་སུད་ལེཇ་ལབ་ཀྱི་འདུག་པ། ད་དེ་ཚོ་མ་གི་བ་ལ་མར་སླེབས་ཀྱི་རེད། འདི་བྱས། ད་དེ་ནས་རྟ་མཆོག་ཁ་འབབ་དེ་འདུག་པ། རྟ་མཆོག་ཁ་འབབ་དེ་ཨ་ནི་གངས་ཏི་སེ་ནས་བབས་པའི་གི་བོད་ཀྱི་གཙང་པོ་ཨ་ནི་བཞི་ཡ་གྱལ་ཅིག་ཆགས་ཀྱི་ཡོད་རེད། ཡ་གྱལ་ལབ་ན་དེ་ནང་ལོགས་ནས་གཅིག་ཆགས་བསྡད་ཀྱི་ཡོད་རེད་པ། ཡོངས་སུ་གྲགས་པ་དེ་ལ་ཡ་ནམ་རྒྱུན་ང་ཚོ་ཡར་ཀླུང་གཙང་པོ་ཡར་ཀླུང་གཙང་པོ་ཟེར་ལབ་ཀྱི་ཡོད་རེད་པ། ཡར་ཀླུང་གཙང་པོ་གི་གཞས་དེ་འདྲ་མང་པོ་ཡོད་རེད་པ། འོ་དེ་ཡར་ཀླུང་གཙང་པོ་ཟེར་ཡ་དེ་གཙོ་བོ་རྟ་མཆོག་ཁ་འབབ་ཁོ་རང་ཆགས་ཀྱི་འདུག་པ། མིང་དེ་ཡར་ཀླུང་གཙང་པོ་ག་པར་ཡོད་རེད་ལབ་ན་རྟ་མཆོག་ཁ་འབབ་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་ཡང་འདི་གཉིས་འཁྲུག་མ་བསྡད་པ་བྱས་རེད་པ། དང་རྟ་མཆོག་ཁ་འབབ་ཅིག་དང་ཡར་ཀླུང་གཙང་པོ་ཁ་ཁ་ཅིག་ཡོད་མ་རེད་པ། འོ་འདུག་སེ་བྱས་བྱས་ཡོངས་གྲགས་སུ་ནི་ཡར་ཀླུང་གཙང་པོ་ཞེས་འབོད་ཀྱི་ཡོད་རེད། དེའི་བཞུར་རྒྱུན་གྱི་རིང་ཚད་ལ་ཀི་ལོ་མི་ཊར་2900་ཡོད་རེད་ཟེར་བ། ཨ་ནི་བོད་ཀྱི་ལྷོ་ཕྱོགས་བརྒྱུད་ནས་ཤར་དུ་བབས་རྗེས་སྨན་གླིང་ཟེར་དེ་ནས་མར་ཆ་ཚང་བྱས་མར་སི་གི་སི་གི་ནང་དར་བ་དེ་ནས་མར་ཆ་ཚང་ཀློག་མ་དགོས་པ་བྱས། འོ་ཡ། ཨ་ནི་རྒྱ་གར་དུ་དེའི་མིང་ལ་ཏམ་བུ་ར་ཟེར་གྱི་ཡོད། དེའི་མི་འབོར་ས་ཡ་128་བརྒལ་བའི་གི་ཨ་ནི་ས་ཁྱོན་རྒྱུད་ལ་ཡ་ཨ་ནི་མར་བབས་འགྲོ་གི་ཡོད་རེད་བྱས་འདུག་གཅིག་བྱས། འོ་ཡ། ཨ་ནི་དེ་ནས་སེང་གེ་ཁ་འབབ་རེད་པ། སེང་གེ་ཁ་འབབ་དེ་གངས་ཏི་སེ་ཡི་བྱང་ཕྱོགས་ནས་བབས་ཏེ་ནུབ་ལ་དྭགས་དུ་བཞུར་འགྲོ་གི་རེད་རེད་པ། ད་དེ་ལ་དྭགས་ཕྱོགས་ལ་ཕར་འགྲོ་གི་འདུག་པ། ལ་དྭགས་ནས་བྱས་ནས་ཡང་བསྐྱར་དེ་ནས་མར་ལ་དྭགས་ལ་ད་ལྟ་སེང་གེ་གཙང་པོ་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ད་ག་རང་ཆགས་ཀྱི་ཡོད་རེད། ལ་དྭགས་ཀྱི་ད་རྒྱུག་ཆུ་གཙང་པོ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་པ། སེང་གེ་གཙང་པོ་སེང་གེ་གཙང་པོ་ཟེར་ལབ་བསྡད་ཀྱི་འདུག་པ། འོ་དེ་བོད་ནས་མར་སླེབས་བསྡད་ཡ་དེ་ཆགས་ཀྱི་ཡོད་རེད་པ། སེང་གེ་གཙང་པོ་བྱས། ཨ་ནི་དེ་ནས་མུ་མཐུད་ནས་ད་ལྟ་ཀ་ཤི་མིར་ལ་དྭགས་ནས་འདུག་བྱས་ཀ་ཤི་མིར་བྱས། ཀ་ཤི་མིར་ཚུར་ཨ་ནི་པ་ཀི་སི་ཐན། པ་ཀི་སི་ཐན་ནས་འདུག་སེ་མར་བྱས་བྱས་ད་དེ་ཚོ་ཚང་མ་ཁོང་ཚོའི་གི་ལུང་པ་ད་ག་པར་སླེབས་ཀྱི་ཡོད་ནས་དེའི་ལུང་པ་དེ་གི་གཙང་པོ་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་འདུག་པ། ཀ་ཤི་མིར་དང་ད་ལྟ་པ་ཀི་སི་ཐན་ནང་ལོགས་ནས་བབས་ཏེ་དེ་གི་གཙང་པོ་གཙོ་བོར་གྱུར་པ་ཡིན། གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། དེ་གི་ཕན་ནུས་མང་པོ་ཐོན་གྱི་ཡོད་རེད་མི་འབོར་མི་ལ་རེད་པ། དེ་ཡི་བཞུར་རྒྱུན་གྱི་རིང་ཚད་ལ་ཀི་ལོ་མི་ཊར་3200་ཡོད་པ་དང་། རྒྱ་གར་གྱི་གཙང་པོ་དེའི་མིང་ལ་ཡ་ཨིན་ཌ་ཟེར་ད་གིན་ལབ་ཡ་འདི་རེད། ད་འདིར་མ་དབྱིན་ཇིའི་མིང་དེ་ཚང་མ་དེ་བ་དེ་ཡོང་གི་རེད། དེ་ནས་མཐའ་མ་དེ་ལ་ཡ་རྨ་བྱ་ཁ་འབབ་ཅིག་འདུག་ཨ། རྨ་བྱ་ཁ་འབབ་ཀྱི་པར་རིས་དེ་བསྡད་འདུག་ཨ། འདི་བྱས། རྨ་བྱ་ཁ་འབབ་དེ་གངས་ཏི་སེ་ནས་བབས་ཏེ་རི་བོ་ཧི་མ་ལ་ཡའི་བརྒྱུད་ནས་བལ་ཡུལ་གྱི་ཕྱོགས་སུ་བཞུར་འགྲོ་གི་ཡོད་རེད་ཟེར་བ། ད་བཞུར་ས་འདྲ་མི་འདྲ་འདུག་ཨ། འོང་འདུག་སེ་བྱས་ཏེ་ད་ལྟ་དེ་བལ་ཡུལ་ཕྱོགས་ལ་མར་འདུག་སེ་བཞུར་འགྲོ་ཡ་བྱས། མཐའ་མ་ལ་ཡ་རྒྱ་གར་གྱི་གཙང་པོ་གངྒཱ། རྨ་བྱ་ཁ་འབབ་ཆུ་མོ་གངྒཱ་རེད་པ། གངྒཱ་དང་འདྲེས་ཡོད། གངྒཱ་དང་མར་འདྲེས་འགྲོ་གི་རེད། ཆུ་མོ་གངྒཱ། དེའི་བཞུར་རྒྱུན་གྱི་རིང་ཚད་ལ་ཀི་ལོ་མི་ཊར་2510་ཐམ་པ་ཡོད་རེད། རེད་པ། ཨ་ནི་གཞན་ཡང་བོད་དུ་ད་ཟླ་ཆུ་དང་གཉན་ཆུ་དང་རྡོ་ཆུ་དང་གཙང་པོ་དཔེ་མང་པོ་ཡོད་རེད། ད་ད་ལྟ་གཙང་པོ་ཆེ་ཁག་གལ་ཆེ་བ་དེ་འདྲ་ཆེ་ཁག་ཁ་ཤས་བརྒྱད་དེ་འདུག་སེ་བྱས་མར་ཞུས་བཞག་ཡོད་རེད་པ། འོ་དེ་ཚོ་མདོར་བསྡུས་དེ་འདྲའི་འདྲ་པོ་བྱས། ཨ་ནི་ཞིབ་ཅིང་ཕྲ་བ་ལྟ་གི་ཡིན་ན་ཨ་ནི་མཇལ་ལྟ་ཡ་ཡོད་རེད། རེད་པ། ད་ལྟ་གནས་སྐབས་འདུག་སེ་ཧ་གོ་བྱས་རེད་པ། དེ་ནས་དེ་ལ་འགྲེལ་བཤད་མདོར་བསྡུས་བྱས་རེད་པ། འདི་མར་ཁྱུག་ཙམ་ཀློག་བཞག་ན་འགྲིག་ས་རེད། བོད་ཡུལ་ནི་རེད་པ། བོད་ཀྱི་ཡུལ་འདི་འཛམ་གླིང་གི་ཡང་རྩེར་ཆགས་ཤིང་ཟེར། ཡང་རྩེ་ཟེར་ན་སྒང་ལ་ཡ་ཨ་ནི་ང་ཚོ་བོད་འདི་འཛམ་གླིང་གི་roof of the top ག་ལབ་དགོས་རེད་ད། འཛམ་གླིང་གི་མཐོ་སྒང་སྒང་རྩེ་རྩེ་སྒང་སྒང་དེ་ལ་ཆགས་བསྡད་ཡོད་རེད་ཟེར་བ། མཐོ་ཤོས་དེ་ལ་ཆགས་བསྡད་ཡོད་རེད་ཟེར་བ། འོང་འདི་གཅིག་བྱས། མཐའ་ཚང་མ་གངས་རིས་བསྐོར་ཡོད་རེད། མཐོ་ས་ནས་དམའ་ས་དང་ཨ་ནི་གངས་རི་ལ་རྒྱ་མཚོ་བབས་པའི་ད་གངས་རི་མང་པོ་མར་བཞུར་ཡོང་དུས་རྒྱ་མཚོ་ལ་མར་འགྲོ་དེ་ཨ་ནི་མར་གཙང་པོ་རིམ་པས་མང་པོ་བྱུང་སྟེ་ཨ་ནི་གཙང་པོ་དེ་ཚོ་གིས་མི་མང་ལ་ཡ་མར་ཕན་ཐོགས་ཐོགས་ཡ་དང་དེ་འདྲས་ཀྱི་ད་ཁྱད་ཆོས་ངོ་མཚར་ཅན་དེ་འདྲ་ལྡན་བསྡད་ཡོད་རེད། ད་འདི་མར་འགྲོ་ས་དེ་མང་ཆེ་བ་ད་ཅིག་མི་འབོར་མང་ཆེ་བ་རྒྱལ་ཁབ་རྒྱ་གར་དང་རྒྱ་ནག་ཨ་ནི་ད་ག་ནང་བཞིན་ཨེ་ཤི་ཡའི་རྒྱལ་ཁབ་མང་པོ་དེ་འདྲའི་ནང་ལོགས་ལ་ཡ་ཆུ་མར་དེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཙོ་བོ་དེ་བོད་ནས་མར་ཐོན་ཡོང་གི་རེད། ཆུ་གི་ཆུ་འགོ་འདྲ་བོ་དེ་རེད་བ། ཨ་ནི་བོད་ལ་ཡང་ནམ་རྒྱུན་ཡང་མི་ཚོ་གིས་ག་རེ་ཟེར་གི་ན་ཨེ་ཤི་ཡའི་གི་ཆུ་མཛོད་ཀྱང་ཟེར་ལབ་ཀྱི་རེད། ཨེ་ཤི་ཡའི་གི་ད་ཆུ་འབབ་ས་ཡོད་ན་མེད་ན་གཙོ་བོ་འདྲ་བོ་ཆུ་གི་ཊེང་ལབ་དགོས་ར། ཆུ་ཊང་ཀི་འདྲ་བོ་ཅིག་ལབ་དགོས་ར། འོ་དེ་མ་སོང་ན་བོད་རེད་ཟེར་གྱི་ཡོད་རེད་བ། བོད་དེ་ཆུ་གི་ཨ་ནི་ཆུ་མཛོད་འདྲ་བོ་ཅིག་རེད་ཟེར་བ། འོ་དེ་འདྲ་ཅིག་ཨ་ནི་བཞུར་རྒྱུན་ཀི་ལོ་མི་ཊར་སྟོང་ཕྲག་མང་པོ་འདུག་ཟེར་གྱི་གླང་ཆེན་ཁ་འབབ་ར། ད་གིན་གང་དུ་འགྲོ་སོང་བ། ད་དེ་ཚོ་ཡང་བསྐྱར་ཡང་བསྐྱར་ལབ་མི་དགོས་པ་བྱས། འོ་འདུག་བོད་ནས་གཙང་པོ་འབབ་ཤ་སྟག་ཡིན་ལ་ས། དེ་དག་གི་མི་འབོར་ད་མི་འབོར་དེ་འདྲའི་མང་པོ་ལ་ཡ་རེད་བ། བརྒྱ་ཆ་ར་ཅིག་མ་སོང་ན་47ལ་ཡ་དེ་འདྲའི་གི་ཨ་ནི་ཕན་ནུས་བྱེད་ཀྱི་ཡོད་རེད། ཕན་ཐོགས་ཀྱི་ཡོད་རེད། འོ་འདུག་བྱས་བྱས་ཨ་ནི་མང་པོའི་གི་འཚོ་སྟངས་དང་འབྲེལ་བ་དམ་ཟབ་ཡོད་པ་ཟེར་དུས་ཙམ་པ་ད་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་མེད་ན་ཆུ་དེ་ཚོ་གལ་སྲིད་སྐྱོན་འདྲ་བོ་བྱུང་བཙོག་པོ་ཆགས། ཨ་ནི་ཆུ་སྐམ་དེ་འདྲ་བྱས་པ་ཡིན་ན་མི་མང་པོ་ལ་ལྟོགས་ཤི་ཐེབས་འགྲོ་ཡ་དང་། མི་མང་པོ་ཨ་ནི་ག་རེ་ཟེར་དགོས་རེད་པས། འཚོ་སྡོད་བྱེད་མ་ཐུབ་ཡ་དེ་འདྲའི་གནས་སྐབས་དེ་འདྲའི་གི་འབྲེལ་བ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་མར་གཙང་པོ་གི་མིང་དེ་ཆ་ཚང་བོད་ཡིག་ནང་བསྡད་འདུག་བ། གླང་ཆེན་ཁ་འབབ། རྨ་ཆུ་ཁ་འབབ། རྟ་མཆོག་ཁ་འབབ། སེང་གེ་ཁ་འབབ། ཆ་ཚང་འབྲི་ཆུ། རྨ་ཆུ། རྒྱལ་མོ་རྔུལ་ཆུ། རྫ་ཆུ་ཞེས་ཆ་ཚང་བསྡད་བྱས། ཨ་ནི་ཡང་ཨིན་ཇིའི་ནང་ལོགས་ལ་ཡ་དེ་ནས་མར་ཁ་ཤས་ཤིག་བསྡད་འདུག་བ། ད་ལྟ་ད་གང་ལ་ཡ་སུ་ཇི་ཌེ་ལ་དང་ག་རེ་ཟ། གང་ག་ལ་ཡ་དང་བར་མ་པུ་ཏི་ར་དེ་ཚང་མ་གང་ལ་བ་སྤྱི་བཏང་འགྲོ་ཡ་ད་ཏིག་ཙམ་འགྲོ་སོང་ཨ། འདི་བྱས། ཨ་ནི་འདི་གི་བཞུར་རྒྱུན་གྱི་རིང་ཚད་དེ་ཨང་ཀི་དེ་ཆ་ཚང་ཅིག་བྱས། ཨ་ནི་འདི་ནས་དཔེར་ན་གླང་ཆེན་ཁ་འབབ་པའི་མིང་དེ་ཨ་ནི་བཞུར་ཚུལ་དེ་ཨ་ནི་ས་ཆ་ག་པར་འགྲོ་གི་ཡོད་ལབ་ན་རྒྱ་གར་ཕྱོགས་ལ་མར་བབས་འགྲོ་གི་ཡོད་ཟེར་གྱི་ར། ཨ་ནི་འདི་ནས་མར་རྒྱ་གར་དང་བང་ལ་དེཤ། པ་ཀི་སི་ཐན། རྒྱ་ནག་དེ་ནས་མར་མང་པོ་འབར་མ། ཐའི་ལེན། ལའོ་སི་དེ་ཚང་མ་རྫ་ཆུ་དེ་ཚོ་ར་ད་གིན་གང་དེ་འདུག་བ། འོ་འདུག་མདོར་བསྡུས་ཅིག་བྱས། ཨ་ནི་སོ་སོའི་གི་ཞིབ་འཇུག་བྱས་ཡ་བྱས། དེ་མིན་པའི་གི་ད་དྲི་བ་ཡོད་ན་ཨ་ནི་སོ་སོའི་གི་དྲི་བ་མཆན་བཀོད་ནས་བཞག་ཡ་བྱས། ད་དེ་ནས་དེ་ཁྱུག་ཙམ་ཅིག་འགྲོ་གི་ཡིན་ད། སྤྱི་བཏང་འཛིན་གྲྭའི་ནང་ཁ་སང་འགྲོ་ཚར་བ་རེད་བ། བོད་ཀྱི་གཏེར་ཁ་ངོ་སྤྲོད། བོད་ད་ཅིག་ས་ཆ་གལ་ཆེན་པོ་ཅིག་དང་རྒྱ་མིས་ད་དེ་འདྲའི་བཙན་འཛུལ་བྱེད་དགོས་ཡ་དང་དེ་འདྲའི་ག་རེ་ཐུག་རེད། ག་གནད་འགག་ག་རེ་ཡོད་རེད་ལབ་ན། ད་དེ་ཚོ་གནད་འགག་མང་ཆེ་བ་ཅིག་ཡང་དེ་གཏེར་ཁ་སྒང་ལ་ཐུག་བསྡད་ཀྱི་ཡོད་རེད་བ། བོད་ཀྱི་ཁོར་ཡུག་དང་གཏེར་ཁ་སྒང་ལ་ཐུག་བསྡད་དུས་ཙམ་པ་ལ་ཡ། གཏེར་ཁ་ཟེར་དུས་ད་ང་ཚོ་གསེར་ཟངས་ལྕགས་དངུལ་ཡ་ག་རེ་ཡོད་པ་ཡིན་ན་ད་ཚང་མ་གཏེར་ཁ་བོད་ལ་ཡོད་རེད་བ། དེ་ཚང་མ་ལ་ད་དཔེར་ན། བོད་དུ་གསེར་དང་ཨ་ནི་ལྕགས་དང་དངུལ། ཧ་ཡང་། རྡོ་སོལ། ཟངས། ཞ་ཉེ། སྣུམ། ཚ་རེད་བ། གཏེར་རིགས་མང་པོ་ཡོད་རེད་ཟེར་བ། ཨ་ནི་ད་བོད་ཀྱི་སྟོད་སྨད་བར་གསུམ་ག་པར་ཡོད་པ་ན་ཨ་ནི་ཅིག་རིགས་མི་འདྲ་བ་100་དང་200་དེ་འདྲས་རྙེད་ཀྱི་ཡོད་རེད། ད་ཨ་ནི་གཏེར་ཁ་མང་པོ་ཅིག་རྙེད་བསྡད་ཀྱི་ཡོད་རེད། ད་དེ་ནས་མར་མདོར་བསྡུས་བྱས་ནས་གཏེར་ཁ་གི་རྫས་ཀྱི་མིང་དེ་དེ་ནས་མར་བྱས། གཏེར་ཁའི་རྫས་མིང་ད་དེ་ནས་མར་ཆ་ཚང་ཅིག་མང་ཆེ་བ་ད་ཧ་གོ་གི་འདུག་ཁ་ཤས་ཁ་ཤས་ཅིག་ཧ་གོ་ཏིག་ཡོངས་གྲགས་མེད་པ་དེ་འདྲ་འདུག་ཨ། ཨ་ནི་གཏེར་རྫས་དེ་ཨིན་ཇི་ནང་ལ་དེ་བྱས། ཨ་ནི་ཐོན་ས་གི་ས་ཆ་དེ་ག་ནས་ཡིན་མིན་དེ་ད་ག་རང་བྲིས་བཞག་འདུག་ཨ། ད་དང་པོ་ཆ་བཞག་པ་ཡིན་ན། གཏེར་རྫས་ནང་སྣུམ་ཟེར། སྣུམ་དེ་གལ་ཆེན་པོ་རེད་བ། ཨོ་ཡིལ་འདུག་བ་ཨིན་ཇི་གི། ཨ་ནི་ཚྭ་འདམ་དང་ལྷུན་པོ་ནས་མར་དེ་བྱེད་ཀྱི་བྱས། ཨ་ནི་ཞ་ཉེ་བྱས། གསེར་བྱས་རེད་བ། གསེར་གོལ་ཌི་རེད་བ། ད་གསེར་ད་དཔེ་ཆ་བཞག་ན་ད་གོལ་ཌི་དེ་ག་ནས་ཐོན་འདུག་གཞིས་ཀ་རྩེ་ད་དེ་ནས་མར་ཆ་ཚང་འདུག་བ་དེ། རེད་བ། ལི་ཐང་དང་དེ་ནས་མར་རྒྱལ་ཐང་དང་དེ་ནས་མར་ཆ་ཚང་། ཨ་ནི་ད་ག་ནང་བཞིན་ཏི་ཚ་བྱས། ཨ་ནི་དེ་ནས་མར་ཆ་ཚང་བྱས་ན་ང་ཚོ་ནམ་རྒྱུན་མགོ་ཚོས་ཡ་འདྲ་བོ་བྱས་ན་མང་ཆེ་བ། དངུལ་ཆུ་བྱས། རྡོ་རྗེ་ཕ་ལམ། དངུལ་ཆུ་ལབ་ན་མར་ཁུ་རི་རེད་བ། རྡོ་རྗེ་ཕ་ལམ། ཟངས། ཨ་ནི་ལྕགས་དང་ལི་དང་ད་དེ་ནས་མར་ཧ་ཡང་དང་རྡོ་སོལ་དང་ཨ་ནི་དངུལ་ཟེར་དེ་སིལ་ཝར་ལ་དེ་ཆ་ཚང་དེ་ནས་མར་འདུག་བ། འོ་དེ་སོ་སོས་ཀྱི་གང་ཐུབ་ཐུབ་ཅིག་མར་དྲན་པ་ལ་ཉར་ཐུབ་པ་བྱས། ཨ་ནི་རྗེས་ལ་དྲི་བ་བཟོ་གི་རེད། དྲི་བ་བཟོས་པ་ནང་བཞིན་གྱི་ལན་རྒྱབ་དགོས་ཡ་ཆགས་ཀྱི་རེད་ད་རེད་བ། ངེས་པར་དུ་འོ་དེ་ཚང་མ་གཅིག་དང་གཉིས་མེད་པ་ཞིབ་ཅིག་ཕྲ་བ་ལྟ་མ་ཐུབ་པ་ཡིན་ན་ལས། ཨ་ནི་ག་ལ་གང་འཚམ་ཅིག་མར་ཆ་ཚང་ཅིག་མར་འགྲོ་ཚར་བ་ཞིག་བྱེད་རོགས་བྱེད་ཅེས། ཨ་ནི་རྗེས་ལ་འཛིན་གྲྭའི་ནང་ལ་ཡང་དྲི་བ་བསྐུར་ཡ་དང་དྲི་བ་བཟོ་ཡ་དེ་འདྲ་བྱེད་ཀྱི་ཡིན། དེ་ཡིན་དུས་ཚང་མས་དོ་སྣང་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་།